Hi, welcome to my channel to ལག་ཕྲེང་བ་ཅན། ཁ་མ་ཎི་ཅན། དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ཨ་རི་དང་ཝེ་ཏི་ནམ་གྱི་ཚོང་འབྲེལ་ཡག་པོ་བྱུང་ཡོད་པའི་གནས་ཚུལ་བཅས་གསལ་བསྒྲགས་བྱས་བསྡད་ཀྱི་འདུག་ཨ་རིའི་སྲིད་འཛིན་ཀྲམ་གྱིས་བཤད་བྱས་པ་བྱས་ན། ཨ་རི་གི་ཅ་དངོས་ག་འདྲ་ཅིག་ཝེ་ཏི་ནམ་ལ་ཕྱིན་པ་ཡིན་ན་དེའི་སྒོ་ཁྲལ་ཀླད་ཀོར་རྒྱག་ཡ་དང་། ཝེ་ཏི་ནམ་གྱི་ཅ་ལག་ཨ་རི་ལ་ཡོང་པ་ཡིན་ན་དེ་ལ་སྒོ་ཁྲལ་20%རྒྱབ་ཡ་དང་། དེའི་སྒང་ལ་ནི་གྲུ་གཟིངས་བཏང་ཡ་གི་ད་ལམ་འགྲོ་ཡ་40%རྒྱབ་ཡ་གི་དེ་འདྲ་གི་རྩོད་བཅས་རྒྱབ་བསྡད་ཀྱི་འདུག་གང་ལྟར་དེའི་གོང་ཡ་ཨ་རི་ནས་ཝེ་ཏི་ནམ་ལ་46%རྒྱག་ཡོད་པ་ནི་ད་ལྟའི་20%ལ་མར་བབས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་ནང་བཞིན་ཨ་རི་དང་རྒྱ་གར་གཉིས་ད་ལྟའི་ཆ་ནས་ད་གྲོས་མོལ་འགྲོ་དང་འགྲོ་བཞིན་པ་ཡིན། འདི་པ་མཐའ་མའི་ཐག་གཅོད་དེ་ད་བདུན་པའི་ཚེས་9གི་སྔོན་ལ་ཡོང་ཡ་གི་རེ་བ་ཆེན་པོ་བརྒྱབ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་གང་ལྟར་ཨ་རི་གི་ཞིང་པའི་ཐོན་ཁང་གི་ཅ་ལག་རྒྱ་གར་ལ་བཏང་ཡ་གི་ཐོག་ལ་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ཁ་སང་ཨ་རི་གི་ཕྱུག་བདག་ངོ་དེབ་ཀྱི་བདག་པོ་མཱག་ཛེ་ཁར་བྷག་ཁོ་རང་ཨ་རིའི་ཕོ་བྲང་དཀར་པོ་ཡ་ཕྱིན་བྱས། ཨ་ནི་མར་ཐོན་ས་དེ་འདྲ་བྱས་ནས་ཡང་འཛུལ་ས་ནོར་བའི་ཐོག་ནས་ཨ་རི་གི་དམག་གི་ད་ལྟ་ཚོགས་འདུ་དེ་ཨ་རི་གི་ད་དམག་འཛིང་ཡ་གི་ད་ལྟ་ཕའི་ཊར་ཇེཊ་ལབ་ར། ད་ག་ན་གནམ་དམག་གི་གནམ་གྲུ་དེ་འདྲའི་གི་ཐག་གཅོད་ཀྱི་ཚོགས་འདུ་ཆེན་པོ་ཅིག་བྱས་ཏེ་ས་དེ་འདྲ་ཅིག་གི་ནང་ལོགས་ཡ་ཁོ་རང་ནོར་བྱས་འཛུལ་ཡོད་པའི་གནས་ཚུལ་ཅིག་དང་། དེ་མ་ཐག་ཏུ་ཁོ་རང་ཕྱི་ལ་ཕུད་ཡོད་པའི་གནས་ཚུལ་བཅས་རེད་དེ་བཤད་ནས། ད་ད་ལྟའི་ཕོ་བྲང་དཀར་པོའི་ནང་ལོགས་ཡ་གསང་བ་གི་ཚོགས་ཁང་དེ་ཚོ་ལ་ནི་བདེ་འཇགས་ཡག་པོ་མི་འདུག་ལབ་ནས་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་ནིའུ་ཡོག་མངའ་སྡེ་གི་ནིའུ་ཡོག་གྲོང་ཁྱེར་གྱི་རྫོང་དཔོན་འོས་མི་དམངས་གཙོ་ཚོགས་པའི་འོས་མི་ཛོ་ཧན་མེ་ཌམ་ནི་ད་གང་ལྟར་ཁོ་རང་གིས་བཤད་བྱས་པ་བྱས་ན། ཨ་རིའི་སྲིད་འཛིན་ཀྲམ་གྱི་ཁྲིམས་འཆར་གསར་བ། ཁྲིམས་འཆར་ཆེན་པོ། ཁྲིམས་འཆར་སྙིང་རྗེ་བོ། Big Beautiful Bill ནི་ད་འདི་ཡི་མི་མང་སྐྱོ་པོ་འགྲམ་ནས་ནི་ལྟོ་འཕྲོག་པ་དང་། ཨ་ནི་མི་དཀྱུས་མ་འགྲམ་ནས་ནི་པེ་ཤག་འཕྲོག་ཡ་གི་ད་ཁྲིམས་འདི་འདྲ་རེད་ཟེར། གང་ལྟར་འདིའི་གི་ཁྲིམས་འཆར་འདི་ཡག་པོ་མེད་བསྡད་པ་ཁོ་རང་གིས་འདི་འདྲ་གི་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་ནང་བཞིན་ཁོ་རང་གིས་བཤད་བྱས་པ་བྱས་ན། ང་ལྷོ་ཨེ་ཤི་ཡ་ད་ནང་བཞིན་ཁ་ཆེ་གི་མི་རིགས། ཨ་ནི་ཕྱི་ལོགས་ནས་ཡོང་མཁན་གྱི་མི་རིགས། ད་གང་ལྟར་འདི་འདྲའི་གི་གསར་པ་མང་པོ་ཅིག་ཐུག་བྱས་ཐེངས་མ་དང་པོ་འདུག་ལངས་ཡོང་དུས། ཨ་ནི་སྲིད་འཛིན་ཀྲམ་གྱིས་ང་ལ་འཛིན་བཟུང་བྱེད་ཀྱི་ཡིན་ལབ་ཡ། ད་གང་ལྟར་བཀའ་མོལ་རྦད་ཁོ་རང་ཚད་ལས་བརྒལ་བ་དེ་འདྲ་མང་པོ་ཅིག་བེད་སྤྱོད་བཏང་སོང་ལབ་བྱས་ཁོ་རང་གིས་དེ་འདྲའི་བཀའ་མོལ་གནང་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱི་ཁྲིམས་འཆར་Big Beautiful Bill ཁྲིམས་འཆར་སྙིང་རྗེ་བོ་ཆེན་པོ་འདི། ཨ་ནི་ད་ད་ལྟ་ཨ་རིའི་གྲོས་ཚོགས་འོག་མའི་ནང་ལོགས་ནས་ཡར་འགྲོ་ཐུབ་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་གང་ལྟར་ཁ་སང་སྔོན་ནས་ངས་གནས་ཚུལ་ཀློག་ཡ་གཅིག་ལ། བདུན་པའི་ཚེས་4ཨ་རི་གི་ཉིན་མོ་ཡ་ནི་འདུག་ཁོ་རང་གིས་མཚན་རྟགས་བཀོད་ཡ་གི་དེ་འདྲ་འབད་བརྩོན་བྱེད་ཀྱི་ཡོད་རེད། དེ་འདྲ་ཅིག་ལབ་དེ་ད་འདི་བཀོད་ཐུབ་ཡོད་ན་མེད་ན་ངས་ཤེས་མ་བྱུང་། གང་ལྟར་ད་ཁྲིམས་འཆར་འདི་ཕྱིན་པ་ཡིན་ན་ཨ་རི་གི་དབུས་ཀྱི་བུ་ལོན་ལ་ནི་ཌོ་ལར་ཊི་རི་ལི་ཡོན་4.4ཡར་སྣོན་འགྲོ་གི་རེད། ད་འདི་བྱས་ན་ཨ་རི་གི་དབུས་ལ་བུ་ལོན་ཌོ་ལར་ཊི་རི་ལི་ཡོན་36.2ཆགས་ཀྱི་རེད་ལབ་བྱས། ད་གང་ལྟར་ཨ་རི་གི་བང་མཛོད་ནས་མར་པེ་ཤག་ལེན་དེ་རྦད་ཁོ་རང་ཤུགས་ཆེན་པོ་ཆགས་པས་ན་དཀའ་ངལ་ཆེན་པོ་ཡོང་གི་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ཐའེ་ཝན་གྱི་བཟོ་གྲྭ་ཕོག་སི་ཁོན། ད་ཕོག་སི་ཁོན་གྱིས་ཀུ་ཤུ་ཁ་པར་གཙོ་བོ་བཟོ་གི་ཡོད་པ་རེད། བྱས་ཙང་གི་ད་ལྟའི་ཀུ་ཤུ་ཁ་པར་གྱི་བཟོ་གྲྭའི་ཡན་ལག་རྒྱ་གར་ནང་ཡོད་བསྡད་པ་ཕོག་སི་ཁོན་ནས་རྒྱ་མིའི་ལས་བྱེད་300སྐོར་ཅིག་ཨ་ནི་མར་ཕྱི་ལོག་བཏང་ཡོད་པའི་གནས་ཚུལ་བཅས་རེད། རྩ་བའི་ད་དེ་ཟླ་བ་གཉིས་གོང་ནས་འདུག་ལས་གཞི་དེ་འགོ་བཙུགས་ཡོད་པ་དང་། ད་ལྟའི་ཆ་ནས་ཕོག་སི་ཁོན་གྱིས་ཕ་གི་ཡ་ལས་བྱེད་ཉར་བཞག་པ་དེ་གཙོ་བོ་ཁོ་རང་ཚོ་ཐའེ་ཝན་རང་གི་མི་བཞག་ཡོད་པ་དང་། ད་དེ་གི་འོག་ལ་ལས་ཀ་བྱེད་མཁན་མང་ཆེ་བ་དེ་རྒྱ་གར་མི་སླེབས་ཡོད་པ་རེད། དེ་འདྲ་ཅིག་གནས་ཚུལ་འདུག་དེ་ནས་ཧི་རོ་ཤི་མ་ཇ་པན་གྱི་གྲོང་ཁྱེར་རྫོང་དཔོན་ཀོ་ཙ་མི་མོ་ཏཱ་སུའེ་ལབ་འདུག་ཁོ་རང་གིས་ནི་ཨ་རིའི་སྲིད་འཛིན་ཁྲམ་ལ་སྐྱོན་བརྗོད་བྱས་བྱས། ཉེ་ཆར་ཨ་རིའི་སྲིད་འཛིན་ཁྲམ་གྱིས་ནེ་ཊོ་གི་ཚོགས་འདུ་སྐབས་སུ་ང་ཚོས་ཨི་རན་གྱི་སྒང་ལ་བརྒྱབ་པ་དེ། འབར་རྫས་བརྒྱབ་པ་དེ་སྔོན་མ་དམག་ཆེན་གཉིས་པའི་སྐབས་སུ་ཇ་པན་གྱི་སྒང་ལ་བརྒྱབ་པ་དང་གཅིག་པ་ཡིན་ཟེར་དེ་འདྲའི་གི་གནས་ཚུལ་བཤད་པ་རེད། བྱས་ཙང་གི་ད་ལྟའི་ཧི་རོ་ཤི་མ་གི་རྫོང་དཔོན་གྱིས་བཤད་བྱས་པ་བྱས་ན། ཧི་རོ་ཤི་མ་ལ་བརྒྱབ་བཞག་པའི་དམག་ཆེན་གཉིས་པའི་སྐབས་སུ་བམ་རྫས་དེ་ལབ་ར་ག་འདྲ་འབར་རྫས་དེ་ཨེ་ཊོ་མིག་བོམ་མིང་རེད་ཟེར་བ་དེ་གིས་མི་མང་པོ་ཅིག་གི་ཚེ་སྲོག་བློས་བཀལ་ཡོད་རེད། ནི་ཁྱེད་རང་གིས་དེ་ཧ་མ་གོ་བའི་གནས་ཚུལ་བཤད་པ་རེད། ཁྱེད་རང་གནས་ཚུལ་ཐོན་འདོད་ཡོད་ན་ནི་ཧི་རོ་ཤི་མ་ལ་འདུག་ཟེར་གནས་ཚུལ་ཞིབ་འཇུག་བྱེད་ག་ཡོང་ན་འགྲིག་གི་རེད་ལབ་བྱས་དེ་འདྲའི་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རིའི་སྲིད་གཞུང་ནས་རྒྱ་ནག་ཡ་ད་ལྟ་ཅིབ་སི་ད་ག་འདྲ་འཕྲུལ་ཆས་ཀྱི་ཀླད་པ་ལབ་དགོས་རེད། ག་འདྲ་དྲ་གནས་བཏང་ཡ་ཡ་བཀག་སྡོམ་བྱས་པ་དེ་ད་ལྟའི་ཆ་ནས་ཡང་ཏོག་ཙམ་ལྷོད་རུ་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཁ་སང་འདུག་ཟེར་དྲ་གནས་མང་པོ་ཅིག་ནས་གཞུང་གི་བཀའ་འཁྲོལ་འོག་ནས་བཏང་དགོས་ཡ་གི་དེ་འདྲའི་གི་ཆ་རྐྱེན་བཞག་ཡོད་པ་རེད། ནས་ད་ལྟའི་ཆ་ནས་དེ་འདྲའི་མང་པོ་ཅིག་ཕྱིར་འཐེན་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཇེ་ཤང་ཀར་གྱིས་ཁ་སང་བཀའ་མོལ་གཅིག་གི་ནང་ལོགས་ཡ་ནི་ཁོ་རང་ད་ལྟའི་ཨ་རི་གི་གྲོས་ཚོགས་འཐུས་མི་ལིན་ཌ་སི་གོ་ར་ཧམ་ལགས་ཁོ་རང་མཉམ་དུ་བཀའ་མོལ་གནང་བསྡད་ཀྱི་ཡོད་ས་དེ་གཙོ་བོ་ག་རེ་འདུག་ལབ་ན། ཁོ་རང་གིས་ཁྲིམས་འཆར་ཞིག་འཁྱེར་ཡོང་གི་ཡོད་པ་རེད། ཁྲིམས་འཆར་དེའི་ནང་ར་ཤི་ཡ་གི་སྣུམ་གཙོས་པའི་ཐོན་ཁུངས་སུས་ཀྱིས་ཉོས་པ་ན་དེ་ལ་ནི་5%་ཀྱི་ཁྲལ་སྤར་དགོས་ཀྱི་རེད་ཟེར་ནས་དེ་འདྲའི་གི་ཁྲིམས་འཆར་ཅིག་འཁྱེར་ཡོང་གི་འདུག་ད་གང་ལྟར་ར་ཤི་ཡ་གི་སྣུམ་ཉོ་མཁན་གཙོ་བོ་དེ་རྒྱ་གར་དང་རྒྱ་ནག་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ད་ཨ་རི་གིས་དེ་འདྲའི་ཅིག་དངོས་གནས་ཁྲིམས་འཆར་བཏང་པ་ཡིན་ན་ཨ་ནི་རྒྱ་གར་དང་རྒྱ་ནག་ཡ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡ་ཡིན་ཙང་། ད་ལྟ་ནས་ད་རྒྱ་གར་གྱིས་དེ་གདོང་ལེན་བྱེད་ཡ་གི་ཆེད་དུ་བཀའ་མོལ་གནང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་བྷི་རིག་སི་གི་ཚོགས་འདུའི་འགྲོ་ལམ་ཡ་ཨ་ཧྥེ་རི་ཁའི་ལུང་པ་གྷ་ན་ཡ་འདུག་ས་འཚམས་གཟིགས་ཐེབས་རེད། གྷ་ན་གི་སྲིད་འཛིན་ཌོག་ཊར་ཇོན་མོ་ཧ་མ་དངོས་སུ་གནམ་ཐང་ལ་འདུག་ས་ཕེབས་བསུ་ལ་བཅར་ཡོད་པ་དང་། ཨ་ནི་ད་ག་ནང་བཞིན་རྒྱ་གར་དང་གྷ་ན་གཉིས་ཀྱི་བར་ཡ་ད་ལྟའི་རེར་ཨེ་ལི་མེན་ཊི་ལབ་དོ། ད་གང་ལྟར་གཏེར་ཁ་དཀོན་པོ་ཡོད་བསྡད་པའི་དེ་འདྲའི་རིགས་དེ་ཨ་ནི་གྷ་ན་ནས་རྒྱ་གར་ལ་ད་ཚོང་འབྲེལ་བྱེད་ཡ་གི་གན་རྒྱ་བཞག་ཐུབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གཏེར་ཁ་འདིའི་རིགས་དེ་ཉེ་ཆར་རྒྱ་ནག་གིས་གཏེར་ཁ་མང་པོ་ཅིག་བཀག་སྡོམ་བྱེད་ཀྱི་ཡོད་པ་ཡིན་ཙང་། ད་རྒྱ་གར་ཡ་གློག་གི་མོ་ཊ་བཟོ་ཡ་གཙོ་བོ་བྱས་པའི་ད་འཕྲུལ་ཆས་ཀྱི་རིགས་ལ་ཨ་ནི་འདི་གི་དགོས་ཡ་གི་ད་གཏེར་ཁ་དེ་ཚོ་གྷ་ན་ནས་ཉོ་ཡ་གི་གཏན་འཁེལ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ལྷོ་ཀོ་རི་ཡ་གི་སྲིད་འཛིན་གསར་པ་ལི་ཅང་མུང་གིས་ནས་ད་ལྟའི་བྱང་ཀོ་རི་ཡ་མཉམ་དུ་ད་ཞི་བའི་གྲོས་མོལ་ཡོང་ཡ་ལ་འབད་བརྩོན་བྱེད་ཀྱི་ཡོད། གང་ལྟར་སྔོན་མ་ཡིན་ན་ཨ་ནི་ལྷོ་ཀོ་རི་ཡ་ནས་རྒྱང་བསྒྲགས་དེ་འདྲ་ནང་ལོགས་ལ་ནི་བྱང་ཀོ་རི་ཡ་གི་སྲིད་འཛིན་གཙོས་པའི་ད་གཞུང་སྡུག་ཅག་ཡིན་པ་དེ་འདྲའི་གཏམ་བཤད་དེ་འདྲ་སྤེལ་གྱི་ཡོད་པ་རེད། ད་དེ་ཚོ་མ་སྤེལ་ཡ་ད་ལྟ་མཚམས་འཇོག་བཞག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་གྱི་དབུས་ཀྱི་བློན་ཆེན་ཀི་རན་རི་ཇུ་ཇི་གིས་ཁ་སང་གསར་ཁང་ནང་ལ་ལན་འདེབས་བྱས་ཀྱི་ཨ་ནི་རྒྱལ་བ་སྐུ་ཕྲེང་13པའི་གི་ཡང་སྲིད་དེ་ད་ལྟའི་རྒྱལ་བ་སྐུ་ཕྲེང་14པ་གཙོས་པའི་ཨ་ནི་དགའ་ལྡན་ཕོ་བྲང་ལ་དབང་ཆ་ཡོད་རེད་མ་གཏོགས་དེ་ལས་ལྷག་པ་སུ་གང་ཅིག་ལ་ཇུས་གཏོགས་ཡོད་མ་རེད་ཟེར་ནས་དེ་འདྲ་བྱས་བཤད་བསྡད་ཀྱི་འདུག་གང་ལྟར་རྒྱ་མི་གི་དབང་ཡོད་བཤད་ནས་ཇུས་གཏོགས་བྱས་མེད་པ་དང་། ཡང་རྒྱ་གར་གྱི་ད་རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་རྒྱ་གར་ལ་བཞུགས་པ་རེད་བ། ཡང་འདི་གི་ཅིག་འཚོ་བའི་ཐོག་ནས་ཨི་མོ་ཤིན་བྷི་ལེག་མེལ་ལབ་རེད་བ། ད་གང་ལྟར་ཅིག་དེ་འདྲའི་གི་གནོན་ཤུགས་སྤྲད་བྱས་དེ་འདྲས་བྱེད་ཀྱི་མ་རེད། གང་ལྟར་རྒྱལ་བ་རིན་པོ་ཆེ་སྐུ་སྒེར་དང་ནི་དགའ་ལྡན་ཕོ་བྲང་ལ་དབང་ཆ་ཡོད་རེད་ལབ་བྱས་དེ་འདྲའི་གསལ་བཤད་སྤེལ་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ད་སྐུ་མདུན་ཡང་སྲིད་སྐུ་ཕྲེང་15པའི་ཡང་སྲིད་དང་འབྲེལ་བའི་ཐོག་ནས་བཀའ་སློབ་ཕེབས་ཡོད་པ་རེད། ད་ཁ་སང་དུ་ཆོས་བརྒྱུད་བླ་ཆེན་གྱི་ཚོགས་འདུ་ལེགས་གྲུབ་བྱུང་བྱས། ཨ་ནི་དེ་རིང་ད་མང་གཙོ་ཀ་བ་གསུམ་བོད་གཞུང་ནས་ནི་དུ་ད་བླ་ཆེན་རྣམ་པ་དབུ་བཞུགས་ཀྱི་ཐོག་ནས་བརྟན་བཞུགས་ཕུལ་གནང་བ་རེད། ད་ནང་བཞིན་ད་ཆོས་བརྒྱུད་བླ་ཆེན་ཁག་གི་བཀའ་སློབ་རབ་དང་རིམ་པ་ཕེབས་ཡོད་རེད། ད་དེ་དེ་འདྲ་མང་པོ་ཅིག་དྲ་ཐོག་ནས་དུམ་བུ་དུམ་བུ་འགྲོ་བསྡད་ཀྱི་ཡོད་རེད། ད་ང་རང་ཚོ་ཚང་མས་དེ་ཡ་དོ་སྣང་བྱས་བྱས་མི་སུ་འདྲ་ཅིག་གི་མཇུག་མ་སྐུ་མདུན་ཡང་སྲིད་དང་འབྲེལ་བའི་ཐོག་ནས་རེད། དེ་གི་ཐག་གཅོད་དང་འབྲེལ་བའི་ཐོག་ནས་རེད། ད་གཙོ་བོ་ཁ་སང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དབུ་བཞུགས་ཀྱི་ཐོག་ནས་ཡང་རྒྱལ་སྤྱིའི་གསར་ཁང་ཚང་མ་ཡོད་བསྡད་པ་ཅིག་ལ་གསར་འགོད་གསལ་བསྒྲགས་དང་ལན་འདེབས་གནང་ཡོད་པ་རེད། ད་ནང་བཞིན་ནི་ང་རང་ཚོ་སྲིད་སྐྱོང་ཟུར་པ་སྲིད་ཟུར་བློ་བཟང་སེང་གེ་ལགས་ད་འཛམ་བུ་གླིང་གི་གསར་ཁང་རྒྱལ་སྤྱིའི་གསར་ཁང་ཆེ་ཁག་ནང་ལོགས་ཡ་ཡང་བཅར་འདྲི་ལ་ཏོག་ཙམ་དང་ལེན་ཞུས་བྱས་ལབ་དགོས་རེད། གང་ལྟར་ཨིན་ཊར་བིའུ་བྱས་བྱས་དེ་འདྲའི་བཀའ་མོལ་གནང་བསྡད་པ་མང་པོ་ཅིག་ལྟ་ཡ་ཡོད་རེད། ད་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ཀྱི་ཅིག་གནད་ཡོད་མི་སྣ་ཁག་དེ་འདྲའི་ཡང་དྲ་ཐོག་ལ་ཏོག་ཙམ་རྒྱ་གར་གྱི་གསར་ཁང་དེ་འདྲ་རེད། ཕྱི་རྒྱལ་གསར་ཁང་དེ་འདྲ་ལ་ཕེབས་བསྡད་པ་ད་གང་ལྟར་དབུས་གཙང་གི་སྤྱི་འཐུས་བོད་མི་མང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རེད། ད་ནང་བཞིན་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་རེད། ཡང་དབུས་གཙང་སྤྱི་འཐུས་ཟུར་པ་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་རེད། ད་དེ་འདྲའི་ཡང་དྲ་ཐོག་ལ་གསར་ཁང་དེ་འདྲ་ལ་ལན་འདེབས་བྱས་ཐུབ་དེ་འདྲའི་བྱས་འདུག་བྱས་ཙང་ད་ང་རང་ཚོས་དེ་ བཀའ་མོལ་འདི་ཚོ་ཚང་མ་ཉན་བྱས་མི་སུ་འདྲ་ཅིག་གིས་བྲིས་ན་ང་ཧ་གོ་གི་མེད་ལབ་དེ་མ་ཡིན་པ། ཨ་ནི་སྐུ་མདུན་གྱིས་ད་ལན་ཁ་ལོ་དགོངས་པ་ཐག་ག་རེ་གཅོད་ཡོད་མེད། ཨ་ནི་ཆོས་བརྒྱུད་བླ་ཆེན་གྱི་ཚོགས་འདུ་སྐབས་སུ་ཐག་གཅོད་ག་རེ་བྱུང་ཡོད་མེད། ཨ་ནི་ད་རྩ་བའི་འདི་གི་སྒྲོམ་གཞི་ག་འདྲ་ཡོད་མེད། ད་དེ་སུ་ལ་ཡིན་ན་འགྲེལ་བཤད་རྒྱག་ཐུབ་པ་བྱས་བྱས་གང་ལྟར་རྒྱ་མི་གིས་ཁྱབ་བསྒྲགས་བྱེད་ཀྱི་ཡོད་པ་རེད་དེ། ང་རང་ཚོ་མི་ཉུང་ན་ཁ་མང་བྱས་བྱས། ད་ང་ད་མི་རེ་རེ་ལ་མིན་ན་ཕར་བཤད་བྱས་ཨ་ནི་འདུག་སེ་ད། ཁ་གནོན་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ད་བྱས་ཙང་གི་ཚང་མས་འདི་གང་གསལ་བཤད་བྱས་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དོ་སྣང་བྱས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་རེད། དེ་ནས་ཨ་རིའི་སྲིད་འཛིན་ཟུར་པ་ཇོ་བྷའི་ཌེན་གྱིས་ཁ་སང་དུ་སན་ཌི་གོ་ལ་ཞུ་དེ་ཚོགས་འདུ་ཞུས་པ་རེད། དེའི་སྐབས་སུ་ཁོ་རང་གི་བཀའ་མོལ་ནང་ལོགས་ཡ་འཛམ་གླིང་འགོ་ཁྲིད་མང་པོ་ཅིག་གིས་ད་ལྟ་ཡིན་ན་ང་ལ་ཁ་པར་བརྒྱབ་བྱས་ནི་ལམ་སྟོན་ཞུ་གི་འདུག་ཟེར་བ། གང་ལྟར་ཁོ་རང་གི་སྐབས་སུ་ད་ལྟའི་ནེ་ཊོ་བྱང་ཨ་རི་གི་དམག་དོན་ལྷན་ཚོགས་ཡག་པོ་ཞེ་དྲག་ཆགས་ཡོད་པའི་གནས་ཚུལ་དེ་འདྲ་བཅས་བཤད་བསྡད་ཀྱི་འདུག་ད་གང་ལྟར་ད་ལྟའི་ཊྲམ་གྱི་སྐབས་སུ་ཉེ་ཆར་དེའི་ཚོགས་འདུ་ཚོགས་བྱས་སྐོར་དམག་དོན་གྱི་འགྲོ་གྲོན་5%་བར་དུ་སྤར་དགོས་ཡ་བཟོས་ཡ་དེ་ད་དེ་འདྲའི་དཀའ་ངལ་ག་ལ་གང་འཚམ་བཅས་སྤྲད་ཡོད་པ་རེད། དེ་ནས་ཨ་རིའི་སྲིད་འཛིན་ཟུར་པ་ཇོ་བྷའི་ཌེན་གྱིས་བཤད་བྱས་པ་བྱས་ན་ཡུ་རོབ་རེད། ད་དེ་འདྲའི་གི་འགོ་ཁྲིད་མང་པོ་ཅིག་ང་ལ་ཁ་པར་བཏང་བྱས་ཁྱེད་རང་གིས་མུ་མཐུད་ནས་འཛམ་གླིང་གི་ཆབ་སྲིད་ཐོག་ལ་ཨ་ནི་དོ་སྣང་བྱས་བྱས་འགན་འཁྱེར་བའི་ཐོག་ནས་ཇུས་གཏོགས་བྱེད་རོགས་བྱེད་ད་ལབ་ཀྱི་འདུག་ངས་ད་དེ་ད་ལྟའི་ང་ལྕོགས་ཀྱི་མི་འདུག་ཁག་པོ་འདུག་ལབ་པ་ཡིན། གང་ཡིན་ཟེར་ན་ཨ་རིའི་ནང་ལོགས་ཀྱི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་རེད། ད་ནང་བཞིན་ཆབ་སྲིད་པ་མང་པོ་ཅིག་ལ་ཡང་ཁོ་རང་གིས་འབྲེལ་བ་ཞུས་བྱས། ཁོ་རང་ལ་ཚུར་འབྲེལ་བ་བྱས་བྱས་གང་ལྟར་དུ་ལས་གཞི་མང་པོ་ཅིག་འགན་འཁྱེར་བསྡད་ཀྱི་ཡོད་ཟེར་ཡང་དེ་འདྲ་གི་བཀའ་མོལ་བཅས་གནང་བསྡད་ཀྱི་འདུག་དེ་ནས་ར་ཤི་ཡ་གི་གསར་ཁང་གི་ད་ལྟ་ར་ཤི་ཡ་ཊའིམ་སི་གི་སྟོན་ཡ་བཅས་ཀྱི་ནང་ལོགས་ཡ་ཁ་སང་སྔོན་མ་ར་ཤི་ཡ་སྲིད་འཛིན་པུ་ཏིན་ཐད་གཏོང་གི་ཐོག་ལ་བགྲོ་གླེང་ཅིག་བྱས་བསྡད་པའི་སྐབས་སུ་ད་གང་ལྟར་མི་ཚོགས་ག་ལ་གང་འཚམ་འཛོམས་ས་བཅས་ཀྱི་དེ་འདྲའི་སྡིངས་ཆ་དེ་འདྲའི་སྒང་ལ་པེ་ནལ་ཌིས་ཀ་ཤན་ལབ་དོ། གང་ལྟར་གྲོས་མོལ་དེ་འདྲ་ཞིག་གནང་བསྡད་པའི་སྐབས་སུ་གློ་བུར་དུ་ད་ང་འགྲོ་དགོས་ཀྱི་རེད། སྲིད་འཛིན་ཊྲམ་མཉམ་དུ་ཁ་པར་བཏང་ཡ་གི་དེའི་དུས་ཚོད་སླེབས་སོང་ཟེར་བ། ཡང་ཊྲམ་སྒུག་བཅུག་ན་ཡག་པོ་ཡོད་མ་རེད། ཁོ་ཡང་ལམ་སང་ཁོང་ཁྲོ་ཟ་ཆོག་ཆོག་རེད། ཨ་ནི་དེ་བྱས་ནས་སྐུ་མཁྱེན་ཁྱེད་ཚོ་ཁོང་ཁྲོ་མ་ཟ་ང་འགྲོ་དགོས་འདུག་ཟེར་ལབ་བྱས་འགྲོ་ཡོད་པ་འདྲ། ད་དེ་འདྲ་གི་བརྙན་ཐུང་ཅིག་ད་ལྟ་ཞུ་ནས་མ་ཕྱི་ལ་བཀྲམ་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་འཇར་མ་ནི་གི་འགོ་ཁྲིད་ཅན་སི་ལར་ཟུར་པ་ཨང་གི་ལ་མར་ཁེལ། ཨང་གི་ལ་མར་ཁེལ་གྱིས་བཤད་བྱས་པ་བྱས་ན་སྲིད་འཛིན་ཊྲམ་ང་2017་ལོ་ཨ་རི་ལ་ཐུག་པའི་སྐབས་སུ། རྩ་བའི་ཁོ་རང་གིས་ང་ལ་ལག་པ་ཤེག་བཏང་དགོས་པ་དེ་ཤེག་བཏང་མ་སོང་ཟེར་བ། ད་ལག་པ་སྤྲད་མ་སོང་། མ་སྤྲད་རྒྱུ་མཚན་དེ་ད་མོ་རང་གིས་ཌོ་ནལ་ཊྲམ་གྱི་ཌོ་ནལ་དེ་ལབ་སྟངས་དེ་ནོར་བྱས་ནི་ངོ་ཚ་བོ་འདྲ་ཆགས་ཡོད་པ་འདྲ། ཁོ་ནས་འདི་བྱས་ཏེ་ཁོ་ཁོང་ཁྲོ་ཟ་བྱས་ང་ལག་པ་ཤེག་བཏང་མ་སོང་ཟེར་དེ་ཁོ་ཁ་ལོར། པའི་མི་རླུང་ཚ་བོ་ནི་དེ་འདྲའི་དོ་སྣང་དགོས་མཁན་དེ་འདྲ་རེད་དེ་ཤག་ཟེར་ནས་དེ་འདྲའི་སྐྱོན་བརྗོད་བྱས་བསྡད་པ་དང་། ནི་ད་ལྟའི་ཡུ་རོབ་ཀྱི་ད་ལྟའི་ཌོ་ནལ་ཊྲམ་གྱིས་ཅིག་ཡུ་རོབ་ལ་གནོན་ཤུགས་མང་པོ་སྤྲད་ཀྱི་ཡོད་རེད། དེ་ཚོའི་བར་ལ་ལམ་སང་ནི་ད་ཁ་ལོར་མགོ་མ་སྒུར་ལབ་ཅོར་བ་ལམ་སང་འདི་མ་བྱེད་ལབ་ཅོར་དེ་འདྲའི་འདྲ་བོ་གི་བཀའ་མོལ་ཅིག་གནང་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་གིས་བཤད་བྱས་པ་བྱས་ན་ཨ་རི་ནས་ད་ལྟའི་ཨི་རན་གྱི་སྣུམ་ཚོང་རྒྱབ་མཁན་ལ་ཡང་ཉེས་ཆད་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་གི་གསལ་བསྒྲགས་བཅས་སྤེལ་བསྡད་ཀྱི་འདུག་རྩ་བའི་ད་སྔོན་མ་ནས་ཨི་རན་གྱི་ཚོང་ལ་སྣུམ་ཉེས་ཆད་བརྒྱབ་བཞག་དེ་ནས་ཨི་རན་གྱི་སྣུམ་དེ་ཨི་རག་གི་རེད་ལབ་ནས་ཡང་དེ་འདྲའི་བཙོང་བྱས་ཉོས་བྱས་དེ་འདྲ་ཅིག་བྱས་བསྡད་ཀྱི་ཡོད་པ་རེད། ད་གང་ལྟར་འདིའི་རིགས་དེ་ཆ་ཚང་ལ་ནི་ཨ་རི་གིས་དོ་དམ་བྱེད་ཀྱི་ཡིན་ཟེར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་ནང་བཞིན་ཧ་ཇི་བུ་ལ་འཇིགས་སྐུལ་རིང་ལུགས་ཚོགས་པ་དང་ཡང་ཨི་རན་གྱི་བར་ལ་ད་འབྲེལ་བ་ཡོད་བསྡད་པ་ར། དེ་གི་ཡང་དཔལ་འབྱོར་ལས་དོན་ཅིག་ཐོག་ལ་ཡང་དངུལ་ཁང་དེ་འདྲ་ཡང་འབྲེལ་བ་བྱས་པ་ཡིན་ན་ཡང་དེ་ལ་ཉེས་ཆད་གཏང་གི་ཡིན་ཟེར་གསལ་བསྒྲགས་སྤེལ་བསྡད་ཀྱི་འདུག་དེ་ནས་ནེ་ཊོ་གི་དྲུང་ཆེ་མཱརཀ་རུ་ཏེ་གིས་ནི་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་ལ་སྐྱོན་བརྗོད་བྱས་ཅིང་། ར་ཤི་ཡ་གི་ཕྱི་སྲིད་བློན་ཆེན་དེ་རྒྱུན་རིང་པོ་ཞེ་པོ་བསྡད་སོང་ཟེར། ད་ངས་ནོར་བ་མེད་ན། ད་ཡེ་ཤུ་མ་ཤི་ཀ་འཁྲུངས་པ་འདྲ་བྱས་ནས་ཁོ་ད་ལྟ་བར་དུ་ནི་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་བྱས་ཡིན་ད་ཡོད་བྱས་ཡིན་པ་ཡོད་ད་ཟེར་བ། མ་གཞི་ནི་ཁོ་རང་ཕྱི་སྲིད་བློན་ཆེན་དེ་འདྲའི་རྒྱུན་རིང་པོ་བྱས་ནས་ད་ལྟ་བར་དུ་ཁོའི་ཁ་ནས་སྐད་ཆ་བཟང་ང་བཅས་ཐོན་ཡོད་མ་རེད་ལབ་ནས་ད་ག་འདྲ་དེ་འདྲའི་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ཡང་ར་ཤི་ཡ་གི་ཕྱི་སྲིད་ལས་ཁུངས་མགྲིན་ཚབ་པས་ཀྱིས་བཤད་བྱས་པ་བྱས་ན། ནེ་ཊོ་གི་ནི་དྲུང་ཆེ་མཱརཀ་རུ་ཏེ་གིས་ནི་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་བསྟོད་བསྔགས་བཏང་བྱས་ཁོ་རང་ད་ཡེ་ཤུ་གི་ཆོས་དཔོན་ཇི་སིས་དང་གཅིག་པ་རེད་ལབ་བྱས་བསྟོད་བསྔགས་བཏང་གི་འདུག་ཟེར་ནས་ཚུར་ཨུལ་ཊ་ལོག་ནས་ལབ་ར། ག་ད་མགོ་རྟིང་སློག་བྱས་ཡང་གནས་སྐོར་བའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨར་བྷ་སི་ཨར་ག་ཆི་གིས་བཤད་བྱས་པ་བྱས་ན། ཁོ་རང་ཚོ་གི་རྒྱལ་ཁབ་དེ་ནི་ད་ལྟའི་NPT ལས་ཚོགས་པ་ཞིག་འདུག Nuclear Non-Proliferation Treaty ལས་ཞིག་འདུག་ད་གང་ལྟར་འདི་ནང་ང་ཚོ་བསྡད་ཡོད་ཟེར་བ་ནི་ད་ག་ནང་བཞིན་ནིའུ་ཀི་ལི་ཡར་གྱི་རྡུལ་ཕྲན་མཚོན་ཆ་གི་བདེ་འཇགས་སྲུང་སྐྱོབ་ཀྱི་ཚོགས་པ་ནང་ང་ཚོ་བསྡད་བྱས་ལག་བསྟར་བྱེད་ཀྱི་ཡིན། ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྟོག་ཞིབ་འོག་ལ་དང་ཨ་ནི་Atomic Energy Agency ནི་རྒྱལ་སྤྱིའི་གི་ཚོགས་པ་ཞིག་འདུག་འདི་གཉིས་བར་ལ་བསྡད་ཀྱི་མེད་ཟེར་ལན་ད་གང་ལྟར་འདི་འདྲའི་གི་གསལ་བཤད་བྱས་པའི་གནས་ཚུལ་བཅས་རེད་དེ་ཤག